འགྲོ་གི་ཡོད་པ་དང་ཕྱི་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཉིད་རེ་བ་བྱེད་རྒྱུ་ཞག་ཞིག་ང་ད། རང་ཡོང་ཅེས་ཟིན་ཞག་ཞིག་ག་ད་ཨ་ཟ་དི་ཐོབ་ཅེས་ཟིན་ནས་ང་ད་ཡུལ། ཀྱེ་རེ་བ་ཆུན། ནང་པ་ཚང་མ་གཅིག་གཅིག་མ་ས་ཆོས་ལུགས་གཟིགས་ས་ཟ་དི་ག་ནས་ཆོས་ལུགས་ཚང་མ་བིང་སྟེ་འདི་རིང་ངེད་ཅག་ཕྱོགས་སྐྱོད་ལ་བིང་སྟེ་ནོ། གང་འདྲ་ཅིག་ལ་སྐད་རྒྱབ་པ་ཡིན་ན། དཔེ་ཆ་བཞག་ན་ལ་དྭགས་འདྲ་བོ་སྐད་རྒྱབ་པ་ཡིན་ན་ལ་དྭགས་ཀྱི་སྐད་ཀྱི་བེད་སྤྱོད་བྱས་བྱས་ཨ་ནི་སྐད་འབོད་བྱེད་ཡ། ཨ་ནི་ཧིན་དི་གི་སྐད་བེད་སྤྱོད་བྱས་བྱས་ཨ་ནི་སྐད་འབོད་བྱེད་ཡ་གལ་ཆེན་པོ་མཐོང་། དེ་རིང་ངའི་འཚོ་བ་དེ་རིང་མུ་མཐུད་ནས་སྐད་འབོད་རྒྱབ་དགོས་འདུག་བསམ་སོང་། དེ་ནས་ང་རང་ཚོ་བོད་པ་ཅིག་ཡིན། བོད་གངས་ཅན་གྱི་མི་རིགས་ཅིག་ཡིན་ད་འགན་དེ་ག་རེ་དུས་རྟག་ཏུ་ཛ་དྲག་གནས་ཚུལ་ག་རེ་དཔེ་ཅིག་ཁྲིད་སོང་། འདི་ནི་ང་ཚོའི་ལས་འགུལ་འདི་དཔེ་མི་སྲིད་ཀྱི་ང་རང་ཚོ་དཔེ་དགོས་ཡ་དེ་དཔེ་མི་སྲིད་ཀྱི་ང་རང་ཚོ་འགན་ཆེན་པོ་ཞེ་པོ་ཅིག་འཁྱེར་ཡོད། བོད་རང་བཙན་ད་མགྱོགས་པ་མྱུར་བའི་རག་པའི་སྨོན་ལམ་ཅིག་ཡོད།